རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་9་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གི་འདས་མཆོད་སྨོན་ལམ་སྐབས་20་པའི་གཏང་རག་གི་ཉིན་མོར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར་དང་། ཨི་ཊ་ལིའི་ཡུ་ཨེས་ཨེ་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས་སུ་འཚམས་གཟིགས་སུ་ཕེབས་པའི་སྐོར། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཆུ་ཚོད་108་ཀྱི་ཞི་བདེ་ཞེས་པའི་ལས་རིམ་ཐོག་ལ་ལྷན་ཞུགས་གནང་བའི་སྐོར། མོན་པ་ས་གནས་འགོ་འཛིན་གྱིས་སྣེ་ཁྲིད་པའི་ས་གནས་བོད་མིའི་སྐུ་ཚབ་རྣམ་པས་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་པའི་སྐོར། འདི་ག་བོད་ཀྱི་བརྙན་འཕྲིན་ནས་གསོན་གནས་རིག་གཞུང་ཐོག་ལ་གློག་བརྙན་བཟོ་སྐྲུན་པ་བཞི་འདེམས་སྒྲུག་ཟིན་པའི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་6་ནས་8་བར་ཉིན་གྲངས་གསུམ་གྱི་རིང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་གི་དྲུང་དུ་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་འདས་མཆོད་སྨོན་ལམ་སྐབས་20་པ་དེ་ཚོགས་ཡོད་པ་དང་། སྨོན་ལམ་གྱི་ཉིན་གསུམ་པའི་གཏང་རག་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་འདུག། ཨི་ཊ་ལིར་རྟེན་གཞི་བྱས་པའི་ཡུ་ཨེས་ཨེ་རོགས་ཚོགས་ཀྱི་ལྕམ་སྐུ་ར་ཧྥ་ཨེ་ལ་ཀི་ཨོ་ན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས་ཀྱི་ལས་སྣེ་རྣམ་པ་དང་མཇལ་འཕྲད་ཀྱིས་མ་འོངས་ལས་འཆར་ཁག་གི་སྐོར་ལ་བཀའ་བསྡུར་གནང་འདུག། དེ་ཡང་གཟའ་འཁོར་སྔོན་མའི་ནང་ལ་ཨི་ཊ་ལི་ཡུ་ཨེས་ཨེ་རོགས་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་ཆེད་ཕེབས་ཀྱིས་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། འབྲེལ་ཡོད་ལས་བྱེད་རྣམ་པ་དང་ལྷན་དུ་མཇལ་འཕྲད་ཀྱིས་སློབ་གྲྭའི་འཛུགས་སྐྲུན་ལས་འཆར་ཁག་གི་སྐོར་ལ་བཀའ་བསྡུར་གནང་འདུག་ལ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་འཚམས་གཟིགས་དང་འབྲེལ་རོགས་ཚོགས་ངོས་ནས་སློབ་གྲྭའི་ལས་འཆར་ཁག་ལ་རོགས་སྐྱོར་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཕྱོགས་མཚུངས་སྐུ་ཚབ་ཚོགས་ཆུང་ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་དང་འབྲེལ་ཡོད་ལས་བྱེད་རྣམ་པ་དང་ལྷན་དུ་མཇལ་འཕྲད་ཀྱིས་སྨན་བླ་སྨན་ཁང་བསྐྱར་གསོའི་སླད་དཔལ་འབྱོར་མཐུན་འགྱུར་ཞུ་ཕྱོགས་སྐོར་ལ་གོ་བསྡུར་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་སེར་བྱེས་དགོན་པའི་དགེ་བཤེས་དགེ་འདུན་གྲགས་པ་ལགས་རྣམ་གཉིས་ཉེ་ལམ་ཕྱི་ཚེས་27་ནས་31་བར་ Center for Bodhisattva Buddhist Studies ཞེས་པའི་ཆོས་ཚོགས་དང་ Instituto Camino de Mayo གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཆུ་ཚོད་108་ཀྱི་ཞི་བདེ་ཞེས་པའི་ལས་རིམ་ཐོག་ལ་ལྷན་ཞུགས་གནང་འདུག། ལས་རིམ་དེའི་ཐོག་ལ་སྤྱི་ཚོགས་བདེ་དོན་དང་ཆོས་ལུགས་ཕན་ཚུན་བར་ལ་མཐུན་སྒྲིལ། སྨོན་ལམ་གསུང་འདོན། ནང་ཆོས་ངོ་སྤྲོད། ལྷག་པར་དུ་སྐུ་ཚབ་དོན་ཁང་དང་མཉམ་ལས་གནང་ཕྱོགས་སྐོར་ལ་བཀའ་བསྡུར་སོགས་གནང་ཡོད་པ་རེད་འདུག། ལས་རིམ་འདིའི་ཐོག་ལ་ནང་པའི་ཆོས་བརྒྱུད་འདྲ་མིན་ནས་ཕེབས་པའི་སྐུ་ཚབ་རྣམ་པས་ནང་བསྟན་གྱིས་སྤྱི་ཚོགས་ལ་ཇི་ལྟར་འབྲེལ་འདྲིས་བྱེད་ཚུལ་དང་གནད་དོན་སྣ་ཚོགས་ལ་ཇི་ལྟར་བསྟུན་འགྱུར་བྱེད་ཚུལ་སྐོར་ལ་གླེང་སློང་སོགས་གནང་འདུག། སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཐེངས་འདིའི་ལས་རིམ་ཐོག་ལ་ལྷན་ཞུགས་གནང་བའི་རྗེས་སུ་ཕྱི་ཚེས་2་ནས་4་བར་བོད་མི་དང་ཧི་མ་ལའི་མི་རིགས་དབར་ལ་འབྲེལ་ལམ་དམ་ཟབ་ཡོང་སླད་ཏྲེས་ཀོ་རོ་ཝཱས་གྲོང་ཁྱེར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། རྒྱ་གར་དབུས་ཕྱོགས་མན་སྤར་ཕན་བདེ་གླིང་ས་གནས་འགོ་འཛིན་གྱིས་སྣེ་ཁྲིད་པའི་ས་གནས་བོད་མིའི་སྐུ་ཚབ་རྣམ་པས་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་འདུག། དེ་ཡང་ཉེ་དུས་ཕྱི་ཚེས་5་ཉིན་མན་སྤར་ཕན་བདེ་གླིང་གི་ས་གནས་འགོ་འཛིན་ཚེ་དབང་དབྱངས་མཚོ་ལགས་ཀྱིས་སྣེ་ཁྲིད་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་པད་མ་མཐར་ཕྱིན་ལགས་དང་མཉམ་འབྲེལ་དྲུང་ཆེ་བསྟན་འཛིན་དཔལ་འབྱོར་ལགས་བཅས་ནས་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཝིཤ་ནུ་དེབ་སའི་མཆོག་དང་མཇལ་འཕྲད་ཀྱིས་སྐུ་ཞབས་ཁོང་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་འཚམས་འདྲི་དང་འབྲེལ་ས་གནས་བོད་མིའི་ས་ཆའི་དཀའ་རྙོག་སྐོར་དང་། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སྲིད་བྱུས་2014་ལག་བསྟར་བྱེད་ཕྱོགས་ཐོག་ལ་ཐུགས་ཞིབ་ཡོང་བའི་སྙན་སེང་ཞུས་འདུག། གཞན་ཡང་ས་གནས་བོད་མིའི་སྐུ་ཚབ་རྣམ་པས་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཨ་མི་ཏབ་ཅེན་ལགས་དང་། མངའ་སྡེའི་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་ཆེ་བྷུབ་ནེ་ཤ་དབ་ལགས་བཅས་དང་མཇལ་འཕྲད་ཀྱིས་གོང་ཞུས་གནད་དོན་ཐོག་ལ་ཞུ་སྐུལ་ཡང་གནང་འདུག། ད་ག་ནང་བཞིན་ཕྱི་ཚེས་4་ཉིན་མངའ་སྡེའི་གྲོས་ཚོགས་འཐུས་མི་གསར་པ་སྐུ་ཞབས་རམ་ཀུ་མར་ཏོ་པོ་ལགས་མན་སྤར་ས་གནས་སུ་འཚམས་གཟིགས་སུ་ཕེབས་པར་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། སྐབས་དེར་ས་གནས་འགོ་འཛིན་གྱིས་ས་གནས་བོད་མིའི་བདེ་སྡུག་སྙན་སེང་ཞུས་པར་གྲོས་ཚོགས་འཐུས་མི་ཁོང་གིས་རོགས་རམ་གང་ཡོང་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག། འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་སྒྲ་བརྙན་ཚན་པ་ནས་གསོན་གནས་རིག་གཞུང་ཐོག་ལ་གློག་བརྙན་བཟོ་རྒྱུའི་ལས་གཞི་ཁོངས་འདེམས་སྒྲུག་ཚོགས་ཆུང་ནས་གློག་བརྙན་བཟོ་སྐྲུན་པ་རྣམས་ཀྱིས་འཆར་འབུལ་ཞུས་པའི་གློག་བརྙན་གྱི་རྩོམ་ཐུང་ལ་ལྟ་ཞིབ་དང་ངག་རྒྱུགས་ཀྱི་ལམ་ནས་འདི་ལོར་གློག་བརྙན་བཟོ་སྐྲུན་པ་བཞི་འདེམས་སྒྲུག་ཞུས་པའི་གསལ་བསྒྲགས་སྤེལ་ཡོད་པ་རེད། གཞི་རྩའི་བོད་ཀྱི་བརྙན་འཕྲིན་གྱི་གསོན་གནས་རིག་གཞུང་གི་ལས་འཆར་དེ་བཞིན་བོད་ཀྱི་ཆོས་ཕྱོགས་དང་སྲིད་ཕྱོགས། སྔར་སྲོལ་གཞུང་འབྲེལ་དུས་ཆེན་དང་དུས་དྲན། ད་ག་ནང་བཞིན་གཞུང་ཁོངས་མིན་ན་ཡང་མང་ཚོགས་ནང་རྒྱ་ཁྱབ་ཆེ་བའི་དམངས་ཁྲོད་ཀྱི་སྔར་སྲོལ་བྱེད་སྒོ་ཁག་གི་སྐོར་ལ་བཙན་བྱོལ་ནང་གི་མི་རབས་རྒན་པ་ཚོའི་ཞལ་རྒྱུན་དུ་གནས་པའི་ལོ་རྒྱུས་རྣམས་གློག་བརྙན་ལམ་ནས་མི་རབས་གསར་པ་ཚོས་ཤེས་རྟོགས་ཡོང་བ་བྱ་རྒྱུ་དང་། སྲུང་བརྩི་ཞུ་སྐབས་སྤྲོ་གསེང་བྱ་རྒྱུ་གནང་བ་ཙམ་དུ་མ་ཡིན་པར། དེ་དག་གི་བྱུང་རིམ་དང་རྒྱབ་ལྗོངས། གྲ་སྒྲིག་དང་མཚོན་དོན་བཅས་ལེགས་པར་ཤེས་པར་བྱེད་པའི་སྒོ་ནས་དྲན་གསོ་ཞུ་སླད་ལས་གཞི་འདི་འགོ་བརྩམས་པ་ཞིག་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།